जो स्कूल उस भिक्षु ने खोला, उसका नाम है टोंगलेन हाई स्कूल सरा। बच्चे को कूड़ेदान में खाना खाते हुए देखा, खुद खाना बनाया और उसे खिलाया। བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུན་རིང་རྒྱབ་སྐྱོར་དང་རོགས་མགོན་ཤུགས་ཆེ་གནང་བ་ལ་བརྟེན་ནས། དགེ་སློང་བློ་བཟང་འཇམ་དབྱངས་ལགས་ནས་རྒྱ་གར་ཡུལ་མི་ཉམ་ཐག་ཚོ་གི་ཆེད་དུ་གཏོང་ལེན་དགེ་རྩ་ཚོགས་པ་བཙུགས་ནས་ལོ་ངོ་20་འཁོར་བ་གི་དུས་དྲན་དེ། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་11་པ་གི་ཚེས་པ་19་གི་ཉི་མ་དངོས་སུ་འགོ་འཛུགས་གནང་སོང་ལ། དགེ་སློང་བློ་བཟང་འཇམ་དབྱངས་ལགས་ནས་ཁོ་རང་གི་ཚོགས་པ་འདི་བཙུགས་དགོས་པ་གི་རྒྱུ་མཚན་གཙོ་བོ་ནི། བོད་མི་ཚོ་གི་ངོས་ནས་རྒྱ་གར་ཡུལ་མི་ལ་བཀའ་དྲིན་རྗེས་དྲན་གྱི་མཚོན་དོན་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། བོད་པའི་གི་བཟང་སྤྱོད་མཚོན་གྱི་རེད། བོད་པའི་གི་རྒྱ་གར་སྤྱི་ཚོགས་ལ་ཁ་ཞེ་གཉིས་མེད་ཀྱི་ཐུགས་རྗེ་ལེགས་འབུལ་མཚོན་གྱི་རེད། ད་འོ་དེ་འདྲ་བྱས་དུས་ཚོད་བསྐྱལ་ནས་ད་ད་ལྟ་ང་ཕྱི་མིག་རེ་མ་བལྟས་པས་ན་ཞེ་དྲག་གི་ཕན་ཐོགས་པོ་བྱུང་ཤག། ལྷག་པར་དུ་དབུལ་ཕོངས་གྲོང་སྡེ་ནང་བསྡད་བསྡད་མཁན་གྱི་མི་སྟོང་ཕྲག་མང་པོ་ཅིག་ད་གཏོང་ལེན་དེ་ལ་རེ་བ་བཅོལ་ས་རེ་བ་ཞིག་དང་རེ་བ་རྒྱབ་ས་རེ་ཞིག་དེ་འདྲ་ཆགས་བསྡད་པ་རེད། ད་འདི་ག་རེ་ཟེར་གྱ་ད་ཅིག་ང་ཚོ་སྐྱབས་བཅོལ་གྱི་ངོས་ནས་ཞུས་པའི་ནི་རེད། ད་འདི་ང་ཚོའི་གི་སེམས་ནང་དགའ་སྤྲོ་སྐྱེ་དགོས་ཡ་ཅིག་དང་ཡང་སྤོབས་པ་ཞེ་པོ་སྐྱེ་ཡ་ད་ག་ཡོད་མ་རེད། ཡིན་ནའི་གི་ད་ང་ཚོའི་གི་རྒྱ་གར་སྤྱི་ཚོགས་ལ་གང་ལ་གང་འཚམ་ཅིག་ཕན་ཐོགས་རེད་བ། འོ་དེ་འདྲ་ལ་ཞུ་ཡ་ཡིན་ལགས། འདས་པའི་ལོ་ངོ་20་ལྷག་གི་རིང་གཏོང་ལེན་དགེ་རྩ་ཚོགས་པ་གི་ཐོག་ནས། རྒྱ་གར་ཡུལ་མི་དབུལ་ཕོངས་དང་ཉམ་ཐག་ཧ་ཅང་མང་པོ་ཟིག་གི་ཤེས་ཡོན་གྱི་མཐུན་རྐྱེན་བསྐྲུན་པ་དང་སྨན་བཅོས་ཀྱི་མཐུན་འགྱུར་ལ་སོགས་པ་གི་དགེ་རྩ་ཧ་ཅང་མང་པོ་ཅིག་བསྒྲུབས་ཡོད་པ་ལ་བརྟེན་ནས། ཁོང་ཚོ་གི་རྒྱ་གར་ཡུལ་མི་ཉམ་ཐག་ཚོ་གི་ཆེད་དུ་བསྒྲུབས་པ་གི་ཕྱག་ལས་ལ། རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྲིད་སྐྱོང་འདི་ག་ལ་དེ་རིང་ཆེད་དུ་ཕེབས་ནས། དགེ་སློང་བློ་བཟང་འཇམ་དབྱངས་ལགས་ལ་རྗེས་སུ་ཡི་རང་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། उस सोपान पर पहुंचाने वाले जामयांग जी ने कितनी परेशानी झेली होगी। ཁོང་གིས་ཉེ་ལམ་གཏོང་ལེན་གྱི་སློབ་ཕྲུག་སྨན་གྱི་གཙུག་ལག་རབ་འབྱམས་པ་པིང་ཀི་ཧར་ཡན་ལགས་ཀྱི་གནས་ཚུལ་མང་བོ་ཟིག་གསར་ལམ་ཁག་ཏུ་ཐོན་ཡོད་མོད། ཁོང་གནས་ཚད་དེའི་བར་དུ་སླེབས་པར་སྐྱེ་སྟངས་མང་པོ་དང་དཀའ་སྡུག་གི་བརྒྱུད་རིམ་མང་པོ་མྱོང་བ་གི་ཁྲོད། རྒན་འཇམ་དབྱངས་ལགས་ཀྱིས་ཐུགས་ཁུར་དང་དཀའ་ལས་མང་པོ་བརྒྱབ་ཡོད་པ་མ་ཟད། ལམ་ལྷོང་དེ་ཚོ་ནི་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དང་། བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཚོགས་པ་འདི་ཡག་ཐག་ཆོད་དུ་ཆགས་ཡོད་པ་འདི་རེད་ཅེས་གསལ་སྟོན་གནང་གི་འདུག། གཏོང་ལེན་དགེ་རྩ་ཚོགས་པ་གིས་གསོ་སྐྱོང་གནང་བ་གི་ཕྲུ་གུ་ཚོ་གི་ནང་ལ། འདས་པའི་ལོ་ངོ་20་གི་རིང་། སྨན་པ་དང་དེ་བཞིན་དུ་འཕྲོད་བསྟེན་གྱི་སྐོར་ལས་ཀ་བྱེད་མཁན། ཡང་གསར་འགོད་པ་དང་དེ་བཞིན་འཛིན་སྐྱོང་གི་ཐོག་ལས་ཀ་བྱེད་མཁན་ལ་སོགས་པ་གི་མི་སྣ་མང་པོ་ཟིག་ཐོན་ཡོད་པར་བརྟེན། ཁོང་ཚོ་གི་གཏོང་ལེན་དགེ་རྩ་ཚོགས་པ་ལ་ཧ་ཅང་གི་རྗེས་སུ་ཡི་རང་དང་བཀའ་དྲིན་ཆེན་པོ་ཚོར་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། 3 years का nursing complete किया, then replacement हमारा नोएडा में लगा, वहाँ मैंने ཕྱི་ལོ་2008་ལོ་ནས་བཟུང་གཏོང་ལེན་སློབ་གྲྭའི་ནང་ཞུགས་པ་དང་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་གྲུབ་པའི་རྗེས། དགེ་སློང་བློ་བཟང་འཇམ་དབྱངས་ལགས་ནས་སོ་སོའི་ཆེད་ལས་ག་རེ་སྦྱོང་འདོད་ཀྱི་གདམ་ག་སྤྲད་པ་བཞིན། སྨན་ཞབས་ཀྱི་སློབ་སྦྱོང་བདམས་ཏེ། སློབ་སྦྱོང་དང་ཉམས་གསོག་བཅས་རིམ་པར་བསྒྲུབས་པ་དང་མཚུངས། རྒྱལ་ས་ལྡི་ལིའི་ནང་ཧྥོར་ཊིས་སྨན་ཁང་དུ་སྨན་ཞབས་བྱེད་བཞིན་པ་དང་། རིམ་པས་དབྱིན་ཡུལ་སྨན་ཞབས་ལས་དོན་ཆེད་གནས་སྤོས་བྱ་འཆར་ཡོད། और 2004 में जब गुरुजी मिले, वो हमारा एक टर्निंग पॉइंट था। སྤྱི་ལོ་2004་ལོ་གི་སྔོན་སོ་སོ་ལ་མི་ཚེའི་ཁ་ཕྱོགས་དང་མདུན་ལམ་གང་ཡང་མེད་པའི་དབུལ་ཕོངས་ཟིག་ཡིན་ནའང་། དགེ་སློང་བློ་བཟང་འཇམ་དབྱངས་ལགས་དང་འཕྲད་ནས་སོ་སོའི་མི་ཚེ་ལ་འགྱུར་ལྡོག་གི་དཀྱོགས་མཚམས་ཆེན་པོ་ཟིག་ཏུ་གྱུར་སོང་། དགེ་སློང་མཆོག་ནས་ང་ཚོ་ལ་ཟས་གོས་ཀྱི་མཐུན་རྐྱེན་སྦྱར་ནས་བྱམས་སྐྱོང་ཚད་མེད་གནང་བ་དང་། སེམས་ཤུགས་སྤེལ་བར་རོགས་མགོན་གནང་བ་བཅས་ལ་བརྟེན་ནས་ང་རང་ད་ལྟ་གི་གནས་སྟངས་འདིར་སླེབས་པ་རེད་ཅེས་བཀའ་དྲིན་རྗེས་དྲན་གནང་གི་འདུག། གཏོང་ལེན་དགེ་རྩ་ཚོགས་པ་གི་ཐོག་ནས་ད་བར་མི་ཁྲི་གཅིག་དང་སྟོང་ཕྲག་ཁ་ཤས་ལ་ཤེས་ཡོན་དང་འཕྲོད་བསྟེན་གྱི་མཐུན་རྐྱེན་བསྐྲུན་ཡོད་པ་དང་། ཡང་གཏོང་ལེན་སློབ་གྲྭ་གི་ནང་ནས་མཐར་ཕྱིན་ནི་དང་སྤྱི་ཚོགས་ཀྱི་ནང་བྱ་བ་ལས་བཞིན་པ་གི་མི་100་ལྷག་ཡོད་པ། དེ་བཞིན་དུ་ད་ལྟའི་གནས་སྐབས་སུ་གཏོང་ལེན་སློབ་གྲྭ་གི་ནང་སློབ་ཕྲུག་300་ལྷག་ཆེད་དུ་སློབ་སྦྱོང་གནང་བཞིན་པ་གི་གནས་སྐབས་རེད། བཞུགས་སྒར་རྡ་རམ་ས་ལ་གི་གཏོང་ལེན་སློབ་གྲྭ་གི་སྒོ་འགྲམ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།